ཕ་རོལ་ཏུ་ཕྱིན་པ་ཟེར་མཁན་སྐད་ཆ་ཅིག་ཡོང་བསྡད་ཀྱི་རེད་དུས་རྒྱུན། ཕ་རོལ་ཏུ་ཕྱིན་ཟེར་ནས། དེ་ནས་དེ་ཡང་ད་ཐག་རིང་པོ་ཅིག་ལ་ས་ཆ་གཞན་དག་ཅིག་ལ་ཕྱིན་པ་གི་སྐད་ཆ་དེ་མ་ཡིན་པ་ད་ཁྱེད་རྣམ་པ་མཁྱེན་མཁྱེན་པ་རེད་བ། ད་དེ་ད་ཞུ་དགོས་ཡ་ཡོད་མ་རེད། ཡིན་ན་ཡང་ད་ཡང་ཕ་རོལ་ཏུ་ཕྱིན་པ་ཟེར་མཁན་ཚིག་དེ་ཚོ་དཔེ་ཚིག་རྫིག་པོ། ཚིག་དྲག་པོ། དེ་ནས་ཕིག་པའི་ཚིག་ད་དེ་རེད་བ་དང་། ཚིག་རྩ་ཆེན་པོ་རེད། དེ་ནས་དུས་རྒྱུན་ང་རང་ཚོས་ད་ཤེར་ཕྱིན་ཟེར་མཁན་འདྲ་དང་། རེད་ད་ཤེར་ཕྱིན་ཤེས་རབ་སྙིང་པོ། དེ་ཚོ་འདོན་དེ་འདྲ་བྱས་ཏེ། ག་ཏེ་ག་ཏེ་ཟེར་མཁན་འདྲ་པོ་དེ་ཚོ་འདོན་དེ་འདྲ་བྱས་ནས། དེ་ནས་ད་མང་པོ་དེ་འདོན་བསྡད་པ་རེད་དེ་བསམ་བློ་ནང་ལ་ཞེ་དྲག་ཞེ་དྲག་འཁོར་མི་ཐུབ་ཟེར་བ་རེད་བ་དང་ཕ་རོལ་ཏུ་ཕྱིན་ཟེར་དེ་ག་རེ་ཅིག་ཟེར་གྱི་ཡོད་མེད། བསམ་བློ་བཏང་མི་ཐུབ། དེ་འདྲའི་དེ་འདྲའི་བྱས་བྱས་ནས་དེ་ནས་ཡང་ག་རེ་ཟེར་དགོས་རེད། གཞི་གི་གོ་བ་འདྲ་པོ་དེ་མ་སོང་ན་བརླག་འགྲོ་གི་འདུག་མཚམས་མཚམས་ལ། དེ་ཡིན་དུས་ད་ད་ལན་འདིའི་སྐབས་སུ་ཚིག་གཅིག་ཡང་བསྐྱར་ཡང་བསྐྱར་ཟློས་བསྡད་པ་ཡིན། དངོས་པོ་གི་གནས་ཚུལ་ཧ་གོ་ཡ་དེ་ད་རྩ་ཆེ་ཤོས་དེ། དེ་ཡིན་དུས་གང་ན་སྦྱིན་པའི་ཕ་རོལ་ཏུ་ཕྱིན། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་ཟེར་ནས་ཕ་རོལ་ཏུ་ཕྱིན་ཟེར་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཟེར་ནས་ཕ་རོལ་ཏུ་ཕྱིན་ཟེར་མཁན་སྐད་ཆ་དེ་ཡང་ད་དེ་རང་རེད་གོ་རྒྱུ། དངོས་པོ་གི་གནས་ཚུལ་ག་འདྲ་ཡིན་པ་དེ་ཆ་ཚང་ཧ་གོ་དུས། དེ་ནས་ཡོད་དང་མེད་དང་གཉིས་ཀ་དང་གཉིས་མིན་དང་དེ་ཚོ་ཐམས་ཅད་ཀྱི་སྤྲོས་པ། སྤྲོས་པ་ཐམས་ཅད་ནས་དེ་ནས་སྤྲོས་པ་གི་ཕ་རོལ་ཏུ་ཕྱིན་པ་ཅིག་ལ་ཟེར་གྱི་ཡོད་རེད་བ་དང་། ད་ཡང་ད་ལྟ་ངས་བཤད་སྟངས་འདྲ་པོ་དེ་ཡང་ཚིག་དེ་གཅིག་ཡང་ཆོས་ཀྱི་ཚིག་བེད་སྤྱོད་བཏང་། ཚིག་རྫིག་ཐག་རེ་ཆོད་བྱས་ནས། ཡང་གོ་བ་འདྲ་པོ་དེ་མ་སོང་ན་བརླག་འགྲོ་བ་འདྲ་པོ་དེ་འདྲ་བྱེད་ཀྱི་འདུག་ད། གང་བྱེད་ད། དངོས་པོ་གི་གནས་ཚུལ་ག་རེ་ཡིན་པ་དེ་ཧ་གོ་མཐོང་། ད་དེ་ལ་དེ་ནས་ཕར་ཕྱིན་ཕར་ཕྱིན་ཟེར་མཁན་དེ་དེ་ལ་ཡ་ད་མཛུབ་གུ་བཙུགས་ན་འགྲིག་གི་ཡོད་རེད། དེ་ཡིན་དུས་དེ་ནས་ད་ལྟ་སྤྱོད་འཇུག་གི་ད་ལེའུ་གཞན་དག་ནང་ལ་དེ་ནས་སྦྱིན་པ། ད་དཔེར་ན། འདི་ན་དམིགས་བསལ་གྱི་གང་ཟག་དང་པོ་དཀོན་མཆོག་ལ་དེ་ནས་མཆོད་པ་རིན་པོ་བྱང་ཆུབ་ཀྱི་སེམས་བཟུང་བར་བྱ་བའི་ཕྱིར་དུ། དེ་ནས་མཆོད་པ་རྣམ་པ་སྣ་ཚོགས་པ་སྦྱིན་ཟེར་བ་རེད་ད་ཕུལ་ཟེར་བ་རེད་ད་དེ། དེ་ནས་མ། ཚོད་མ་དང་དེ་འདྲའི་སྦྱིན་པ་སྦྱིན་པའི་གི་དེ་ནས་གོམས་གཤིས་བཅས་ཨེ་ཐུབ་བལྟ་ནས་དེ་ནས་རིམ་པས་རིམ་པས་རིམ་པས་རང་གི་ལུས་ཀྱི་ཤ་ཡང་དེ་ནས་སྤྲད་ཡ། དེ་འདྲའི་གི་གང་ཟག་སྦྱིན་པ་སྦྱིན་རྒྱུ། དེ་ཡང་དེ་ནས་རང་གི་ལུས་ཀྱི་ཤ་སྤྲད་པ་དེ་རྐྱང་པ་ལ་ཧ་ལས་རྒྱུ་ཅིག་མེད་རེད་བ། དེ་ཐེག་པ་ཆེན་པོ་གི་བསམ་བློ་བཏང་སྟངས་བྱེད་དུས། ད་དེ་ཧ་ལས་དགོས་པའི་རྒྱུ་མཚན་ངོ་མ་དེ། ཁ་སང་དེ་གང་ཟག་ལུང་འདྲེན་ནང་ལ་ཡོད་པ་ནང་བཞིན། བྱང་ཆུབ་སེམས་དཔའ་དེ། དེ་ནས་གང་ཟག་ད་ དངོས་པོ་གི་གནས་ཚུལ་ལ་མཁས་པ་ཡིན་པའི་གི་རྒྱུ་མཚན་གྱིས། ད་ཤ་ཟེར་མཁན་དེ་རང་གི་ལུས་ཀྱི་ཡན་ལག་དང་ཉིང་ལག་དང་། དེ་ནས་རང་གི་བུ་དང་བུ་མོ་དང་། དེ་ནས་རང་གི་ཁང་པ་དང་ནོར་ལོངས་སྤྱོད་ཐམས་ཅད་མར་སྦྱིན་པ་བཏང་དགོས་ཐུག་ན། དེ་ལས་ད་དེ་ནས་དངོས་པོ་གི་གནས་ཚུལ་དེ་ཧ་གོ་ཚར་བའི་གཞུག་གུ་དེ་ལ་ད་དེ་སྦྱིན་པ་བཏང་རྒྱུ་ལ་མི་དགའ་བ་གང་ཡང་མེད་རེད། དེ་ལ་ད་ཁ་སང་དཔེ་མང་པོ་སྦྱར་ནས་ཞུས་ཚར་ཡིན། དཔེར་ན་ང་ཚོ་ལ་རྨི་ལམ་ནང་དེ་ལ་སྒོར་མོ་དུང་ཕྱུར་གཅིག་རྨི་ལམ་ནང་ལ་ཡོད་པའི་དབང་དུ་བཏང་། དེ་ནས་རྨི་ལམ་དེ་ག་རང་ལ་དེ་ནས་རྨི་ལམ་ཡིན་པ་ཡང་ཧ་གོ། དེ་ནས་མི་གཅིག་གིས་ཁྱོད་སྒོར་མོ་དུང་ཕྱུར་དེ་ང་ལ་སྤྲད་རོགས་བྱེད་ཟེར་ན། ཨོ་ཡིན་ད་ཡིན་ཟེར་ཁྱོད་སྤྲད་རྐྱང་བྱེད་ཀྱི་རེད་བ། ག་ཁོ་རྨི་ལམ་རེད་བ། དེ་ལ་ཡ་གང་ཡང་ད་སེམས་ཁྲལ་གང་ཡང་མེད་རེད་བ། དེ་དང་གཅིག་པ་གཅིག་རྐྱང་། ད་དེ་ཚོ་ཐམས་ཅད་ད་ལྟ་ང་ཚོའི་བསམ་བློ་ནང་དེ་ལ་ཡ་མི་ཤོང་ནས། སྟག་མོ་ལུས་སྦྱིན་འདྲ་དེ་ཚོ་ལ་འགྲོ་དུས་ག་ན་ད་བྱང་ཆུབ་སེམས་དཔའ་རྒྱལ་པོ་སྙིང་སྟོབས་ཅན་ད་འདི་འདྲའི་སེམས་ད་ཡང་འཇིག་རྟེན་པའི་ཕྱོགས་ནས་བསམ་བློ་བཏང་ན་ཧ་ལས་པ་ད་རེ་བ་ཡི་ད་ཕྱོགས་གཅིག་ནས་དཔེ་མ་སྲིད་ཡིན་ད་ཡིན། རང་གི་ལུས་པོ་ཡང་ལུས་པོ་བཅད་ནས་དེ་ནས་སྟག་ལ་སྦྱིན་པ་སྦྱིན་དུས་དཔེ་རེད་བ། དེ་ནས་ཕྱོགས་གཅིག་ནས་དངོས་པོ་གི་གནས་ཚུལ་དེ་ཧ་གོ་ཚར་བའི་གཞུག་གུ་དེ་ལ་ཡིན་ད་ཡིན། བྱང་ཆུབ་སེམས་དཔའ་དེ་ཚོ་དེ་འདྲ་བཟོ་ཐུབ་ཀྱི་རེད། ཅི་རེད་ཟེར་ན་ཁོས་དངོས་པོའི་གནས་ཚུལ་ཧ་གོ་བསྡད་པ་རེད་ཟེར་དུས། དེ་ཡང་བསམ་བློ་ནང་གཏན་ནས་མི་ཤོང་ང་ཡ་དེ་འདྲ་ཅིག་ཡིན་ས་མ་རེད་གོ། དེ་གང་བྱས་ད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཚུལ་ཁྲིམས་ཡང་དེ་དང་གཅིག་པ་རེད། ཚུལ་ཁྲིམས། ད་བཟོད་པ། དེ་ནས་བཟོད་པ་དེ་ལ་ད་སྤྱིར་བཏང་དུས་རྒྱུན་ང་རང་ཚོས་དེ་ནས་གང་ཟག་ཁོང་ཁྲོ་མི་བྱེད་ནས། ད་ག་རེ་ཟེར་ན་ཁོང་ཁྲོ་ཟེར་མཁན་དེ་ཁ་སང་ཞུས་པ་ནང་བཞིན་ཁོང་ཁྲོ་ལས་སྡུག་ཙི་ཅིག་ད་སྡིག་པ་མེད་ཟེར་གསུང་གི་རེད་བ། ད་སྤྱོད་འཇུག་ནང་ལ་དམིགས་བསལ་གྱི་དེ་ལུང་འདྲེན་དེ་ག་ས་ག་ས་ལ་བསྐྱར་འགྲོ་གི་རེད། དེ་ཡིན་དུས་གང་ན་ད་དེ་ནས་བཟོད་པ་སྒོམ་དགོས་རེད། ད་དེ་སྤྱོད་འཇུག་ནང་དུ་ལ་དངོས་གནས་རིམ་པས་རིམ་པས་བྱང་ཆུབ་སེམས་དཔའ་ལས་དང་པོ་པ་དེ་ཚོ་ལ་བཟོད་པ་སྒོམ་སྟངས་འདྲ་པོ་དེ་མ་སོང་ན་ཡ་ག་ལེ་ག་ལེ། ད་དཔེ་མ་སྲིད། དེ་ནས་བསམ་བློ་བཏང་སྟངས་དེ་ཚོ་གི་སློབ་སྦྱོང་ཟེར་བ་རེད་བ། ད་བསམ་བློ་བཏང་སྟངས་སློབ་སྦྱོང་ཟེར། བློ་སྦྱོང་ཟེར་གི་མི་འདུག་བློ་སྦྱང་ཡ་ཟེར་བ་རེད། Training, mind training. ད་དེ་ཞེ་དྲག་ཡོད་རེད། དེའི་ནང་དུ་ལ་དཔེར་ན། མི་གཅིག་གིས་དེ་ནས་རྒྱུག་པ་གཅིག་གཞུས་ནས་ཁྱོད་ལ་བརྡུངས་ཡོང་ན། དེ་ལ་དེ་ནས་རྒྱུག་པ་ལ་སྤྲོ་ལངས་དགོས་རེད་མ་གཏོགས་མི་ལ་སྤྲོ་ལངས་རྒྱུ་ཅི་ཡོད་རེད་ཟེར་གོ། ན་ཚ་བསྐྱོན་མཁན་དེ་རྒྱུག་པ་དེ་མ་རེད་པས་ཟེར་གྱི་འདྲ་པོ་དེ་འདྲ་སྐད་ཆ་དེ་ཚོ་ཡོད་རེད། མཚམས་མཚམས་ན་ཅིག་སྐད་ཆ་དེ་ཚོ་ཅིག་དཔེ་ག་རེ་ཟེར་དགོས་རེད། ཅིག་རྩེད་མོ་རྩེ་བསྡད་པ་ནང་བཞིན་དེ་འདྲ་ཡོད་རེད། ཡང་མི་གཅིག་གིས་བརྡུངས་ཡོང་དུས། དེ་ནས་ན་ཡོང་དུས། དེ་ནས་རྡུང་མཁན་གྱི་མི་དེ་ལ་ཡང་ད་གང་ཟག་སྤྲོ་ལངས་ན་ལངས། ད་ལངས་བཅུག་ཤོག་དེ་ནས་རྡུང་མཁན་གྱི་མི་ལ་སྤྲོ་ལངས་པ་ནང་བཞིན་རང་གི་ལུས་པོ་དེ་ལ་སྤྲོ་ལངས་དགོས་མ་རེད་པས། ཅི་རེད་ཟེར་ན། རང་གི་ལུས་པོ་དེ་ཡོད་པའི་རྒྱུ་མཚན་གྱིས་དེ་ནི་མི་གཞན་དག་གིས་ཚུར་བརྡུངས་ཡོང་དུས་ག་ན་ན་བསྡད་པ་རེད། དེ་ཡིན་དུས་ག་ན་ཉེས་པ་འདྲ་དེ་མ་སོང་ན། དེ་ནི་རྡུང་མཁན་གྱི་མི་དེ་ལ་ཡོད་རེད། རྒྱུག་པ་དེ་ལ་ཡོད་རེད། རང་གི་ལུས་པོ་དེ་ལ་འདྲ་མཉམ་ཡོད་རེད། དེ་ཡིན་དུས་ག་ན་ཁྱོད་ཅི་ལ་དེ་ནི་གང་ཟག་རང་གི་ལུས་པོ་ལ་དེ་ནི་ཁོང་ཁྲོ་ལངས་ཀྱི་མེད་ཟེར་མཁན་འདྲ་པོ་དང་། ད་དེ་ཚོའི་སྤྱོད་འཇུག་ན་ཡོད་རེད་བ། ད་ཁྱེད་རྣམ་པ་མཁྱེན་གྱི་རེད། ཡང་དེ་ག་ནང་བཞིན། དེ་ནས་ད་ལྟ་དགྲ་བོ་དང་དེ་ཚོ་གིས་ང་ཚོ་ལ་དེ་ནས་ཁོང་ཁྲོ་བྱེད་ཡོང་དུས་ག་ན། དེ་ནས་དགྲ་བོ་ཁོང་ཚོ་གིས་ང་ཚོར་ཁོང་ཁྲོ་བྱེད། ཚིག་རྩུབ་བཤད། དེ་ནས་རྡུང་རྡེག་ལ་སོགས་པ་བྱེད་ཡོང་དུས་ག་ན། ཁོང་ཚོ་གིས་བྱས་པ་མ་རེད་པ་སྟེ། ཁོང་ཚོ་ཡང་དེ་ནས་ཁོ་རང་ཚོ་གི་ཉོན་མོངས་པ་གི་དབང་དུ་བྱས་ནས། དབང་དུ་ཤོར་ནས་ཁག་མེད་ནས་ཁོ་ཚོ་ཐམས་ཅད་རང་མེད་པ། ཁོ་རང་ཚོ་གི་ཉོན་མོངས་པ་གི་དེ་ནས་གཡོག་པོ་བཀལ་ནས་ང་ཚོ་ལ་ཡ་ཚིག་པ་ཟ་བཅུག་ནས་ཁོ་ཚོ་སྙིང་རྗེ་སྤྲོ་ལངས་དགོས་ན་ནི་ང་རང་ཚོ་ངོས་ནས་སྤྲོ་ལངས། དེ་ནས་ཁོང་ཁྲོ་འབར་དགོས་ཀྱི་ཡོད་ན། ཉོན་མོངས་པ་གི་དགྲ་བོ་ལ་འབར་དགོས་ཀྱི་རེད་ད་ཟེར་གྱི་འདྲ་པོ། ད་དེ་ཚོའི་གྲས་ཞི་བ་ལྷ་དེ་ཚོ་ད་ནི་དཔེ་མ་སྲིད། གང་ཟག་བྱང་ཆུབ་སེམས་དཔའ་ ལས་དང་པོ་པ་ག་ལེ་ཡ་ཁྲིད་ཡ་སྐད་ཆ་དེ་འདྲ་མང་པོ་རེད་བ། དེ་ནས་ཐ་མའི་ཐ་མ། ད་བྱས་ན་དེ་ལུང་འདྲེན་དེ་ཚོས་གནང་དང་། ཉོན་མོངས་པ་དེ་ནི་འདོད་ཆགས་ཞེ་སྡང་ཟེར་གྱི་འདྲ་དང་ང་རྒྱལ་ཟེར་གྱི་འདྲ་དང་དེ་ཚོ་ཐམས་ཅད་དེ་ནི་རང་བཞིན་གྱིས་གྲུབ་པ། རྫས་སུ་གྲུབ་པ་ཟེར་གྱི་རེད་བ། ད་ཅིག་དངོས་སུ་ཕར་བདེན་པར་གྲུབ་པ་དེ་འདྲ་ཡོད་པ་མ་རེད། ག་པར་འདུག་ཡུལ་ལ་ནི་མི་འདུག་ཡུལ་ཅན་ལ་མི་འདུག་དབང་པོ་ལ་མི་འདུག་ཟེར་ནས་ད་སྐད་ཆ་དེ་འདྲ་ཡོད་པ་རེད་ད། དེ་ཡིན་དུས་གང་ན། དེ་ནས་ཡང་ཤེས་རབ་དངོས་པོ་གི་གནས་ཚུལ་སྐད་ཆ་དེ་ལ་ཏག་ཏག་ཚུར་ཡོང་བསྡད་པ་དེ་འདྲའི་ཡོད་རེད་བ་ད། དེ་ཡིན་དུས་དེ་ནས་བཟོད་པ་ཟེར་མཁན་དེ་དོན་དག་རྡོག་རྡོག་དེ་ནས་དངོས་པོ་གི་གནས་ཚུལ་དེ་ལ་མ་སྐྲག་མ་འཇིགས། དངོས་པོ་གི་གནས་ཚུལ་མི་སྐྱེ་བའི་ཆོས་ཟེར་ན་ད་སྟོང་པ་ཉིད་རེད་བ། དེ་ལ་བཟོད་ཟེར་བ་རེད། ད་དེ་ཁས་ལེན་ཐུབ་པ། དེ་བསམ་བློའི་ནང་དེ་ལ་འཁོར་ཐུབ་པ། བསམ་བློའི་ནང་ལ་ཤོང་བ། འོ་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད་ད། དེ་བྱས། དེ་ནས་དེའི་སྟེང་དུ་ད་མ་གཞི་ངས་ཁ་སང་སྤྱོད་འཇུག་སྐོར་དེ་གོ་རིམ་མཐར་ཆགས་ཟེར་ནས་གང་ཅི་ད་ལྟ་དཔེ་ཆ་བེད་སྤྱོད་བཏང་གི་ཡོད་མ་རེད། ག་ས་ག་ས་ནས་ང་རང་ག་རེ་དྲན་ཡོང་ནས་ག་ནས་དྲན་ཡོང་ན་ཞུས་བཞག་པ་ཡིན་མ་གཏོགས་གོ་རིམ་ཙི་ཅིག་བྱུང་ཡོད་མ་རེད་གོ། ད་དེའི་མཇུག་ལ་དེ་ནས་བརྩོན་འགྲུས་ཀྱི་སྐོར་སྐད་ཆ་དེ་ཚོ་ཡང་སླེབས་བསྡད་ཡོད་རེད། ད་དེའི་ནང་དུ་ད་དེ་ཡང་དཔེ་གང་ཟག་འདིའི་ནང་དུ་ལ་བརྩོན་འགྲུས་ཀྱི་མཚན་ཉིད་དེ་བརྩོན་གང་དགེ་ལ་སྤྲོ་བ་སྟེ་ཟེར་གྱི་ཡོད་རེད། དེ་དངོས་གནས་བསམ་བློ་བཏང་ཡ་གལ་ཆེན་པོ་ཅིག་རེད་འདུག་གོ་དེ། དགེ་བ། དགེ་བ་ལ་སྤྲོ་བ་ཟེར་དུས་གང་ལ་དགེ་བ་ལ་དགའ་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ་དང་། དགེ་བ་ལ་དགའ་དགོས་ཀྱི་ཡོད་རེད། ད་དགེ་བ་ཟེར་མཁན་དེ་ཡང་གང་རེད་ཟེར་དུས། དེ་ནས་ད་དཔེར་ན་སྦྱིན་པ་ཚུལ་ཁྲིམས་ཟེར་མཁན་འདྲ་དང་སྦྱིན་པ་བཏང་ཟེར་མཁན་འདྲ་དང་ཚུལ་ཁྲིམས་སྲུང་ཟེར་མཁན་འདྲ་དང་བཟོད་པ་སྒོམ་ཟེར་མཁན་འདྲ་དང་ཏིང་ངེ་འཛིན་སྒོམ་ཟེར་མཁན་ད་དེ་ཚོ་ད་དགེ་བ་ཡིན་ད་ཡིན། ད་དེ་མ་ཡིན་པ་གི་དེ་ནས། ད་དགེ་བའི་ལས་འདྲ་མི་འདྲ་ཡོད་རེད་བ། དེ་ཚོ་ཐམས་ཅད་ལ་དགའ་དགོས་ཀྱི་རེད། དེ་ཚོ་ལ་སེམས་པ་དགའ་ཡ་དེ། ད་དེ་ལས་ཀྱང་དགེ་བ་ངོ་མ་དེ་དགེ་བཀྲ་ཤིས་པ་ངོ་མ་དགེ་བ་ངོ་མ་དེ་ཡང་དེ་རེད། དངོས་པོ་གི་གནས་ཚུལ་ཧ་གོ་ཡ་དེ། དེ་ལས་ལྷག་ཙམ་གྱི་དགེ་བ་ཅིག་མེད་རེད། དགེ་བ་ངོ་མ་དེ་དེ་རེད་དེ། བསོད་ནམས་ཟེར་ན་ཡང་དེ་རེད་དེ། དགེ་བ་ཟེར་ན་ཡང་ཐ་མའི་ཐ་མ་དེ་གལ་ཆེན་པོ་རེད་བ། ཡང་དེ་ང་ཚོ་ཡེ་ཤུ་དང་ཁ་ཆེ་དང་དེ་ཚོ་ལ་ཡང་དགེ་བ་ཅིག་བཤད་རྒྱུ་ཡོད་རེད། ཁོང་ཚོ་ལ་ལས་ཀ་ཡག་པོ་ཟེར་མཁན་འདི་འདྲའི་ཅིག་རེད། རྫུན་མི་བཤད་ཡ་ཟེར་མཁན་འདྲ་དང་། རྐུ་མ་མི་རྒྱབ་ཡ་ཟེར་མཁན་འདྲ་དང་། མི་དྲང་པོ་བྱེད་དགོས་རེད་ཟེར་མཁན་འདྲ་དང་དེ་ཚོའི་གྲས་ཁོང་ཚོ་ལ་བཤད་རྒྱུ་ཡོད་རེད། དེ་ཡིན་དུས་ག་ན་ང་ཚོ་གི་དགེ་བ་10་ཟེར་མཁན་དེ་ཚོ་ཡང་དེའི་ཙམ་ཅིག་གི་དེ་ནས་བཞག་བཞག་རྒྱུ་མ་ཡིན་པ། ཐ་མའི་ཐ་མ་ང་ཚོ་གི་དགེ་བ་དེ་ཁོང་ཚོ་དང་མ་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། དངོས་པོ་གི་གནས་ཚུལ་དང་གནས་ཚུལ་ག་རེ་ཡིན་པ་དེ་དགེ་བ་ངོ་མ་དེ་དེ་རེད་དེ་རེད་བ་ད། དེ་ཡང་ད་ཟག་མེད་ཀྱི་དགེ་བ་ངོ་མ་དེ། དགེ་བ་ངོ་མ་དེ་དེ་རེད་དེ་རེད། ད་དེ་ལ་དགའ་དགོས་ཀྱི་ཡོད་རེད་ད། ད་རུང་དེ་དང་ཞོར་དུ་དེ་ཅིག་བཀའ་མོལ་ཞུ་དགོས་དྲན་སོང་། དུས་རྒྱུན་ང་ཚོས་ད་ཆོས་བྱེད་དགོས་རེད། ཆོས་དེ་བརྩོན་འགྲུས་བྱས་ནས་བྱེད་དགོས་རེད་ཟེར་ནས་བླ་མ་ཚོ་གིས་གསུངས་ཡོང་དུས། ང་རང་ཚོའི་གོ་སྟངས་འདྲ་ཅིག་ག་རེ་འདྲ་ཡིན་ན། བརྩོན་འགྲུས་བྱེད་དགོས་རེད་ཟེར་དུས་ག་ན་དེ་ནས་ལམ་སང་སྔ་དྲོ་དཔེ་སྔ་པོ་ཡར་ལངས་ཡག་དང་། དགོང་དག་དཔེ་ཕྱི་པོ་ཉལ་ཡག་འདྲ་དང་། དེ་ནས་རྐུབ་ས་ལ་མར་བསྡད་ནས་ག་ཚད་ཡིན་ན་ཡུན་རིང་པོ་མར་དེ་ནས་ས་ལ་མར་བསྡད་ཡག་དང་། ཤོག་དེབ་མང་པོ་ཀློག་ཡག་འདྲ་དང་། ཕྲེང་བ་འདྲ་ཅིག་སྔགས་འདྲ་བགྲངས་ན་མང་པོ་བགྲང་ཡག་དེ་ཚོ་ལ་བརྩོན་འགྲུས་ཀྱི་གྲལ་བརྩི་གི་རེད་ང་ཚོ་བོད་པ་ཚོ་ལ། ད་ཡིན་གྱི་རེད་བ་དེ་ཟེར་ད། ཡིན་ན་ཡང་དགེ་བ་ལ་སྤྲོ་བ་ཨེ་ཡིན་མིན་ཧ་མ་གོ་རེད་ད་དེ། ཁ་འདོན་ཡུན་རིང་པོ་དེ་ཚོ་འདོན་ཡོང་དུས་ཀ་ད་དེ་ཁ་འདོན་དཔེ་ཆ་དེ་མཐོང་ཡོང་དུས་ཕལ་ཆེར་སྙིང་རླུང་ལངས་ཡོང་གི་འདི་འདྲ་འདུག་བ། ཁ་ཤས་ད་དེ་ཅིག་ད་དབང་འདྲ་ཅིག་ཞུ་ཚར། ད་དེ་ཡང་ད་དེ་མ་འདོན་ཕར་བཞག་བཞག་ན་མ་འགྲིག་ག་ཡང་ཁོ་ཅིག་ད་འདོན་ཤོག་ཟེར་མང་པོ་ཅིག་བཀའ་གནང་ཡོད་རེད་བ། དེ་ཡིན་དུས་ད་དེ་ནི་ཕར་བྱེད་ཉན་མི་འདུག་ཁ་འདོན་དེ་ཕར་ཚར་ཚར་དུས་གང་ནས་ཕར་ཁྲལ་འདྲ་ཅིག་མ་སོང་ན་སྤྲད་ཚར་བ་ནང་བཞིན་བྱས་ནས་ཕར་བློ་ཡི་བག་བདེ་པོ་འདྲ་ཆགས་ཀྱི་མི་འདུག་བ། ད་བཙོན་ཁང་སྒེར་ལ་སྤྲོ་རེད་མ་རེད་ད་དེ། དེ་ནས་མ་ཅང་འདྲ་རྒྱབ་ཡ་འདྲ་དང་། ཏང་སི་འདྲ་རྒྱབ་ཡ་འདྲ་དང་། ཕུཊ་བོལ་ལྟད་མོ་ལྟ་སྙིང་བྲོ་ཡ་བྲོ་བ་འདྲ་བ་དེ་ཚོ་འདྲ་ལ་དགའ་མཁན་གྱི་མི་དེ། ཁོ་ད་དེ་ལ་དགའ་བའི་རྒྱུ་མཚན་གྱིས། ད་དེའི་ལྟད་མོ་ལྟ་ཡ་རག་ཡ་རག་ན། དེ་ནས་སྔ་ལོང་ཉལ་ཕྱི། དགོང་དག་སྔ་དྲོ་ཆུ་ཚོད་2་པ་ཙམ་ལ་ལངས་དགོས་ཐུག་ན་ཁོ་ལངས་རྐྱང་བྱེད་ཡ་མ་གཏོགས་དེ་བཟོད་ཡ་མེད་རེད་བ། ད་དེ་ཅི་རེད་ཟེར་ན་དེ་ལ་སྤྲོ་བསྡད་དགོས་རེད་བ་ད། ཕུཊ་བོལ་ལ་སོགས་པ་དེ་ཚོ་ལྟད་མོ་ལྟ་ཡ་གི་གོ་སྐབས་མེད་པའི་སྐབས་སུ་ཡང་ཕུཊ་བོལ་རྩེད་མོ་རྩེ་མཁན་ཚོ་གི་མིང་དེ་ཚོ་ཧ་གོ་བསྡད་ཀྱི་འདུག་ང་ཚོ་ཐམས་ཅད། ང་ཡང་དེ་འདྲ་རང་ཡིན། ཕུཊ་བོལ་རྩེད་མོ་བླ་མ་ཚོ་གི་མཚན་དེ་ཚོ་ཡང་ཞེ་དྲག་ཞེ་དྲག་ཅིག་ཧ་གོ་གི་མི་འདུག་ཕུཊ་བོལ་རྩེད་མོ་རྩེ་མཁན་ཨི་ཊ་ལི་ཟེར་མཁན་འདྲ་དང་ཨར་ཇེན་ཊི་ན་ཟེར་མཁན་འདྲ་བྷྲ་ཟིལ་ཟེར་མཁན་དེ་ཚོ་ད་དེང་སང་ཞེ་དྲག་ཞེ་དྲག་ཅིག་དང་དོ་སྣང་འདྲ་མ་བྱེད། ད་སྔས་མ་ད་དེ་ཚོ་གི་མིང་ཡང་ཧ་གོ། དེ་ཚོ་གི་སྐྱེས་སྐར་ཟེར་བ་རེད་བ། འཁྲུངས་སྐར། བླ་མ་ཚོ་གི་མཚན་གང་ཟེར་འཁྲུངས་སྐར་དེ་ཚོ་ཞེ་དྲག་ཞེ་དྲག་ཝི་ཆེ་ཊི་ནང་ཐོན་ཡོང་དུས་ཨ་ད་རིན་པོ་ཁོང་རྣམ་པའི་འཁྲུངས་སྐར་རེད་འདུག་བ་ཟེར་ནས་ཁོ་དྲན་པ་རེད་མ་གཏོགས་ག་དྲན་གྱི་ཡ་མི་འདུག་དགེ་ལ་སྤྲོ་ཟེར་དུས་ག་ན། ད་ཆོས་བྱེད་ཡ་ལ་དགའ་པོ་ཟེར་བ་རེད་བ། ད་ཆོས་བྱེད་པ་ལ་དགའ་པོ། ཆོས་བྱེད་སྟོང་པ་ཉིད་ལ་དགའ། ཆོས་ཟེར་མཁན་དེ་ལ་དགའ་ཡ་དེ། བྱས་ཙང་ང་རང་ཚོས་དུས་རྒྱུན་ངས་ཕར་བཤད་བསྡད་དགོས། ཁྱེད་རྣམ་པས་དེ་འདྲ་གསུངས་ན་ཡག་པོ་མེད་འགྲོ་དྲན་གྱི་འདུག་དཔེར་ན་ང་རང་ཚོ་ད་ལྟའི་ཁྱེད་རྣམ་པ་དེ་གྲོགས་པོ་གྲོགས་མོ་ཕོ་གསར་མོ་གསར་མང་པོ་རེད། དེ་ཚོ་སྐུ་མདུན་ལ་བཅར་ཡོང་དུས་ག་ན་དང་པོ་ཁོ་རང་ནས་ཅིག་ཆུ་ཚོད་1་མ་སལ་བསྡད་དགོས་རེད་ཟེར་མཁན་འདྲ་དང་། སྔགས་1000་བགྲང་དགོས་རེད་ཟེར་མཁན་འདྲ་དང་། ཤ་ཟ་ཉན་གྱི་མ་རེད། ཁྲག་འཐུང་ཉན་གྱི་མ་རེད། ཨ་རག་འཐུང་ཉན་གྱི་མ་རེད། ཐ་མག་འཐུང་ཉན་གྱི་མ་རེད་ཟེར་མཁན་དེ་ཚོ་མ་ལབ་ན་དགའ་གི་རེད་ད་ངས་བསམ་ན། ད་དེ་ཚོའི་གྲས་རེད། ད་ཡང་ངས་ཆང་འཐུང་ན་འགྲིག་གི་རེད། ཨ་རག་འཐུང་ན་འགྲིག་གི་རེད་ཟེར་ནས་ངས་དེ་འདྲ་ལབ་གི་མེད། ད་ཡང་ཁྱེད་རྣམ་པས་འདི་གོ་བ་ལོག་པ་མ་བྱ་མ་གཏོགས། དང་པོ་ཁོ་རང་ནས་དེ་ཚོའི་གྲས་དེ་མ་བཤད་ན་དགའ་ས་རེད། ང་འདྲ་ཅིག་ངས་དུས་རྒྱུན་དེ་སྐྱབས་འགྲོ་གི་སྡོམ་པ་ལ་སོགས་པ་དེ་ཚོ་ཞུ་དུས་གང་ན། དེང་སང་ཕོ་གསར་མོ་གསར་ཚོ་དང་པོ་ཁོ་རང་ནས་དོགས་པ་བྱེད་དུས། ཡ་ད་སྐྱབས་འགྲོ་གི་སྡོམ་པ་དེ་ཞུ་ཚར་དུས་ཡང་ཅིག་བླ་མ་དེ་གི་འདྲ་མི་འདྲ་བྱེད་ཤོག་ཟེར་བཀའ་གནང་འོང་གི་རེད་དྲན་ནས། དང་པོ་ཁོ་རང་ནས་ཞུ་ཡ་ལ་དཔེ་འཚེར་སྣང་ཡོད་མཁན་དེ་འདྲ་མང་པོ་སླེབས་ཡོང་གི་འདུག་དང་པོ་ཁོ་རང་ནས་ཕར་ལབ་བཞག་གི་ཡོད། ད་མ་མཐའ་ལ་ཁྱེད་ཚོ་དེ་ནི་ག་རེ་བྱེད་དགོས་ཀྱི་རེད་ཟེར་ན། སངས་རྒྱས་ལ་དགའ་དགོས་ཀྱི་རེད། ཆོས་ལ་དགའ་དགོས་ཀྱི་རེད། སངས་རྒྱས་ཟེར་མཁན་དེ་དངོས་གནས་ཡག་པོ་ཅིག་ཡིན་ས་རེད་བསམ་ནས་དགའ་དགོས་ཀྱི་རེད། ཆོས་ཟེར་མཁན་དེ་དངོས་གནས་བདེན་པ་ཡིན་ས་རེད། མི་དཔེར་ན་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་མཁན་དེ་ཚོ་ཨའོ་བདེན་པ་རེད་འདུག་དེ་དངོས་གནས་འདྲ་ཆགས་པོ་འདུག་བསམ་བསམ་འདྲ་དགའ་བཅུག་དགའ་ནས། ག་ཚད་ཅིག་ཁོ་རང་དཀོན་མཆོག་གསུམ་ཟེར་མཁན་དེ་ཚོ་ལ་དགའ་ཡག་གི་དེ་མང་རུ་བཏང་ཡག་ད་དེ་དགའ་སྟངས་དེ་འདྲ་མི་འདྲ་བྱས་ན་ཆོག་གི་རེད། ང་རང་ཚོ་ཁ་པར་ནང་དེ་ལ་སྟོན་པ་གི་སྐུ་འདྲ་དེ་ཚོ་ཌའུན་ལོཌ་བྱས། དེ་ནི་དེ་གི་ག་རེ་ཟེར་དགོས་རེད། སི་ཀི་རིན་སེ་ཝར་ཟེར་བ་རེད་བ། ད་དེ་ཁ་པར་ལ་ཡ་སྟོན་པ་གི་སྐུ་འདྲ་ཡོད་པ་དེ་ཚོ་དེ་ཡོང་གི་འདུག་བ། ཕོ་གསར་སམ་དེ་འདྲ་སྟོན་པ་གི་དབུ་དེ་ཚོ་ཁོང་ཚོ་གི་དེ་གང་ཟེར་ཤ་ལ་ཡ་དེང་སང་ཊེ་ཊུ་ཟེར་ནས་སྦྱར་ནས་ཡོང་མཁན་འདི་འདྲ་འདུག་བ། དེ་ཚོར་ང་ཚོའི་བླ་མ་ཡང་ཁ་ཤས་བཀའ་བཀྱོན་འདྲ་དེ་འདྲ་གནང་གི་འདུག་ངས་ད་འགྲིག་གི་རེད་ལབ་གི། དེ་ང་རང་ཚོའི་བླ་མ་ཚོ་གི་དེ་འདྲ་མཚམས་མཚམས་གསུང་གི་འདུག་བ། དེ་ཚོ་འདྲ་མཐོང་གྲོལ་དང་ཐོས་གྲོལ་དང་བཏགས་གྲོལ་དང་ཞེ་པོ་ཅིག་ཡོད་རེད་གསུང་གི་འདུག་བ། དེ་ནི། ད་ཡང་དེ་ཚོའི་གྲས་དེ་རྒྱ་ཆེའི་མི་མང་ལ་བཤད་ཀྱིན་རྣམ་ཅོག་ལ་འགྲོ་གི་ཡོད་མེད་ཧ་མི་གོ། ད་དེང་སང་བསྟན་པ་དངོས་གནས་ཆོས་ལ་དགའ་མཁན་གཅིག་སྐར་མ་1་ལ་བསྟན་པ་ལ་དགའ་མཁན་སྟོན་པ་ལ་དགའ་མཁན་ཅིག་བྱུང་བ་ཡིན་ན་ཁོ་རང་ཚོ་ལ་དེ་ཕན་གི་རེད། ང་རང་ཚོ་ལ་ཡང་ད་ནང་པ་ག་ཚོད་ཡིན་ན་ཕར་ཉུང་རུ་ཉུང་རུ་འགྲོ་གི་རེད་མ་གཏོགས་མང་རུ་མང་རུ་འགྲོ་གི་མ་རེད་ཁྱོན་ནས། དེ་ཡིན་དུས་གང་ན་ཡག་པོ་རེད་བ་དེ། དེ་ཡིན་དུས་གང་ན། ད་ཡང་གང་ག་ལ་དེ་བྱེད་ཤོག་ཞུ་གི་མེད། ད་ཡང་དེ་ཅིག་གྲྭ་ཚང་འདྲ་ཡོད་མཁན་འདྲ་དང་། དེ་ཚོ་ལ་ནི་ད་ཡང་ཁོ་རང་དེ་དང་དེ་དང་བསྟུན་པའི་བཀའ་མོལ་ཅིག་གནང་དགོས་ཀྱི་རེད་བ། དེ་མ་གཏོགས་སྤྱིར་བཏང་ཆོས་ལ་དང་པོ་ཡར་ཞུགས་མཁན་ཚོ་ལ་ ཉམས་ལེན་འདྲ་པོ་དེ་ག་རེ་དགོས་རེད་ཟེར་ན། ད་ཤཱཀྱ་ཐུབ་པ་ལ་དགའ་དགོས་རེད། དེ་རང་གིས་འགྲིག་གི་རེད། དེ་མ་གཏོགས་དགོས་པ་མ་རེད། དེ་ལོ་རེ་ལ་ཚར་རེ་དགའ་ན་ཡང་འགྲིག་གི་ཡོད་ས་རེད། དངོས་གནས་བྱས་ན། ད་རུང་ད་གཅིག་མང་ཙམ་དགོས་ཀྱི་ཡོད་ན་ཟླ་བ་རེ་ལ་ཚར་རེ་རེ་དགའ། ད་རུང་དེ་ལས་མང་ཙམ་བྱེད་སྙིང་བྲོ་ན་ཧབ་ཏ་རེ་ལ་ཚར་རེ་རེ་དགའ་ཡ། དེ་ནས་ཞག་པོ་རེ་ལ་ཚར་རེ་རེ་དགའ། དེ་ནས་ཆུ་ཚོད་རེ་རེ་ལ་ཚར་རེ་རེ་དགའ། དེ་ནས་ད་དགའ་ཆེན་སླེབས་ཡོང་གི་ཡོད་རེད་ད་ཡང་། མི་དེ་དཔེ་མ་སྲིད་ཆོས་པ་ཆགས་འགྲོ་གི་ཡོད་རེད་ད། དཔེར་ན་ང་ཚོ་བླ་མ་གྲྭ་པ་ཚོས་སངས་རྒྱས་ཤཱཀྱ་ཐུབ་པ་ཆུ་ཚོད་རེ་ལ་ཚར་རེ་རེ་དྲན་གྱི་ཡོད། དྲན་གྱི་མེད་པ། ཤཱཀྱ་ཐུབ་པ་དངོས་གནས་ཆུ་ཚོད་རེ་རེ་ལ་ཚར་རེ་རེ་ཙམ་དྲན་སྟངས་ག་རེ་དྲན་ན་འགྲིག་གི་ཡོད་རེད་ད། ཡང་མགོ་ནས་མཇུག་བར་དུ་དུས་རྒྱུན་སྟོན་པ་དགའ་སྟོན་པ་ལ་དགའ་ཟེར་དུས་དེ་ནས་ལམ་སང་ཁོ་རྐུབ་ས་ལ་བཙུགས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ནས་འདྲ་པོ་དེ་འདྲ་འདོན་པ་འདྲ་ཅིག་དེ་མ་རྫོགས་ཡ་མེད་མཁན་ཅིག་མར་འདོན། ཆུ་ཚོད་རེ་ཙམ་ཕར་ཉོབ་ཏོ་བྱས་ནས་འདོན་ཡ་དེ་འདྲ་ཅིག་ལ་ཡང་སྟོན་པ་ལ་དགའ་བའི་གྲས་ལ་བརྩི་གི་འདུག་བ། ཁ་ཤས་ཀྱིས་དེ་འདྲའི་དགོས་ཡ་ཡོད་ས་མ་རེད། སེ་ཀེན་གཅིག་ལ་ཡ་སེ་ཀེན་གཅིག་ལ། སངས་རྒྱས་ཤཱཀྱ་ཐུབ་པ་གི་དབུ་ལ་ཡིད་ལ་བྱེད། ཕྱག་ཡིད་ལ་བྱེད། ཞབས་ཡིད་ལ་བྱེད། སངས་རྒྱས་ཤཱཀྱ་ཐུབ་པ་གི་མཚན་ཡིད་ལ། ལོ་རྒྱུས་འདྲ་དེ་ཚོ་ཡིད་ལ་བྱེད་ན། འགྲིག་ཐག་ཆོད་བྱེད་དགོས་རེད་ད་དེ། ངས་ད་ལྟ་དེ་ཞུ་ཡ་དེ་ཕལ་ཆེར་ངས་བསམ་ན་མདོ་དང་བསྟན་བཅོས་དང་དེ་ཚོ་ལ་འགལ་བ་མེད་དྲན་གྱི་འདུག་ད་དེའི་སྟེང་དེ་ལ་དེ་ནི་འདྲ་མི་འདྲ་ཡང་བསྐྱར་དེའི་སྒང་དེ་ལ་རྒྱས་རྒྱས་ཤིང་སྤྲོས་པ་རང་རང་སོ་སོ་གི་བློ་ཚོད་དང་ནུས་པ་དང་ཤེས་ཡོན་དང་དེ་ལ་བསྟུན་ནས་བྱས་ཏེ་ཆོག་གི་རེད། དེ་ཡིན་དུས་གང་ན་དེ་གལ་ཆེན་པོ་རེད་གོ་རེད་འདུག་དྲན་གྱི་འདུག་དེ་མ་བྱས་ན། དེ་ནས་དང་པོ་ཁོ་རང་ནས་གཅིག་གཅིག་བྱེད་ཤོག་གཉིས་གཉིས་བྱེད་ཤོག་ཟེར་མང་ཐག་ཆོད་ལབ་ཡོང་དུས་གང་ན་ཡ་ད་དེ་ནས་སྒྱིད་ལུག་བདག་ཉིད་བརྙས་པའི་ལེ་ལོ། ད་དེ་ཚོ་ཐམས་ཅད་སློབ་མ་ཁོ་རང་ཚོ་ལ་ཨ་ལས་དང་པོ་སྒྱིད་ལུག་བདག་ཉིད་བརྙས་པའི་ལེ་ལོ་མེད་པའི་སྟེང་དེར་བླ་མ་ཚོ་གི་ཕར་སྒྱིད་ལུག་བཅུག་བསྡད་མཁན་ནང་བཞིན་ཆགས་ཀྱི་འདུག་ད་དེ་འདྲ། གཅིག་གཅིག་བྱེད་ཤོག་གཉིས་གཉིས་བྱེད་ཤོག་ལས་ཀ་མང་ཐག་ཆོད་བཀལ་ཡང་བཀལ་བཞག་འདུག་ད་དེ་ཚོ་ད་རེད་ཐུབ་ཀྱི་མ་རེད། བསམ་ཐུབ་ཀྱི་མ་རེད། བཟོ་ཐུབ་ཀྱི་མ་རེད་ཟེར་ནས། དེ་ཡིན་དུས་གང་ན་སྒྱིད་ལུག་བདག་ཉིད་བརྙས་པའི་ལེ་ལོ་ཟེར་མཁན་དེ་གཟབ་གཟབ་བྱེད་དགོས་ཀྱི་རེད་འདུག་ང་ཚོ་བླ་མ་ཚོ་གིས་སློབ་མ་ཚོ་ལ་ཡ། འདི་ད་བཟོ་ཐུབ་ས་རེད་ད། འདི་ངས་བཟོ་ཐུབ་ས་རེད། དེ་ལ་ཡ་དགའ་བཞིན་དུ་སྤྲོ་བཞིན་དུ། སྔས་མ་ང་སི་རི་ལང་ཀར་འགྲོ་དུས་གང་ན། ང་བྷ་སི་ནང་ཕྱིན་རེད། དེ་བྷ་སི་ཌ་རའི་ཝར་དེ། ད་ཉི་མ་ཁ་ཤས་ཕྱིན་པ་རེད། བྷ་སི་ཌ་རའི་ཝར་དེ། ད་ཁོ་རང་ནང་པ་རེད་བ། མ་གཞི་སི་རི་ལང་ཀ་མི་མང་ཆེ་བ་ནང་པ་རེད། དེ་ནི་ཁོ་སྔ་དྲོ་ཁོ་རང་དེ་བྷ་སི་གི་དེ་མདུན་དེ་ན། སྟོན་པ་གི་སྐུ་འདྲ་ཆུང་ཆུང་ཅིག་བཞག་འདུག་ད་སི་རི་ལང་ཀ་མི་མང་ཆེ་བར་སྟོན་པའི་སྐུ་འདྲ་ཡོད་རེད། རྡོ་སྐུ་སྙིང་རྗེ་པོ་ཅིག་བཞག་འདུག་དེ་ནི་སྔ་དྲོ་རྟག་པར་ཅིག་སྒོམ་ཡག་དང་འདོན་ཡག་དང་གང་ཡང་བྱེད་ཀྱི་མི་འདུག་ཡིན་ན་ཁོ་སྔ་དྲོ་རྟག་པར་རེ་བཞིན་མེ་ཏོག་སྤ་ར་གང་། དེ་སྟོན་པར་དེ་ཡང་ཡ་གཅིག་བསྒྲིགས་ནས་ཅི་མ་རེད་གོ། ལྷུ་བསྒྲིགས་ནས་མེ་ཏོག་སྤ་ར་གང་དེ་འདྲའི་ཅིག་མེ་ཏོག་དཀར་པོ་སྙིང་རྗེ་པོ་དེ་འདྲ་སྤ་ར་གང་ཅིག་དབུ་ནས་མར་གཏོར་གཏོར་ཟེར་བ་རེད། ད་དེ་འདྲའི་མར་བཞག་གི་འདུག་དེ་ཅིག་བཀོད་སྒྲིག་འདྲ་དེ་འདྲ་གང་ཡང་མི་འདུག་དེའི་མེ་ཏོག་དེ་པར་དེ་གཏོར་དུས་གང་ན་ཁོ་རང་ལྷམ་གོག་ཅིག་གོན་ཡོད་རེད། དེ་ལྷམ་གོག་དེ་ཡིན་གཅིག་མིན་གཅིག་མར་གང་ཟག་ཁོ་བྷ་སི་ནང་ལ་རེད། དེ་ཡིན་ནའི་ལྷམ་གོག་དེ་མར་ཕུད་ཀྱི་འདུག་ལྷམ་གོག་དེ་ཕུད། མེ་ཏོག་སྤ་ར་གང་གཏོར། ཐལ་མོ་ཅིག་སྦྱར་གྱི་འདུག་དེ་རང་རེད་ཉིན་གང་། ང་ནི་དེ་ལ་དཔེ་མ་སྲིད་དགའ་སོང་། ད་འདི་འདྲའི་ཡག་པོ་འདུག་ཟེར་ནས་ཕྱིས་སུ་དེང་སང་མཚམས་མཚམས་ན་ང་རང་གིས་བཟོ་གི་ཡོད་དེ། ང་རང་ཚོ་གི་དུས་རྒྱུན་མཆོད་པ་བདུན། མཆོད་པ་བདུན་ཚར་ཟེར་འདྲ་དེ་འདྲ་མང་པོ་བྱེད་བ། ད་ཅིག་ཨརྒྷཾ་པཱདྱཾ་པུཥྤེ་འདྲ་པོ་དེ་ཚོ། དེ་ཚོ་ཅིག་རྟག་པར་རེ་བཞིན་མཆོད་པ་བདུན་སྡིངས་ཆ་དེ་ཚོ་ཕར་ཚུར་འཁྱེར་ཐུབ་ཀྱི་མི་འདུག་དེ་འདྲའི་སྔས་མ་ཚར་ཁ་ཤས་ཤིག་ཕྱིན་ག་ས་ག་སར་ལྷག་ཤོར་འགྲོ་གི་འདུག་དེ་ནས་མཚམས་མཚམས་ན་བདུན་ཚར་རེ་རེ་ཚོ་བརླག་ཡང་འགྲོ་གི་འདུག་དེ་ནས་ བསྡད་ས་ཁ་ཤས་རང་ནས་མར་མེ་སྤར་ཆོག་གི་མ་རེད་ཟེར་མཁན་འདྲ་དང་། དེ་ནས་དེ་འདྲས་ཀྱི་ད་རྙོག་དྲ་མང་པོ་འདུག་དེ་རེག་མི་འདུག་དེ། མཆོད་མེ་སྤར་ར་གང་ས་དེ། མེ་ཏོག་སྤར་ར་གང་གཏོར་ཞིག་སྙིང་རྗེ་པོ་འདྲ་ཞིག་འདུག་ད་དེ། དེ་ཡིན་དུས་གང་ན་དགེ་བ་ལ་སྤྲོ་ཡག་གི་ལས་ཀ་དེ་ང་རང་ཚོ་གི་ཡང་བཟོ། མི་ལ་ཡང་དགེ་བ་སྤྲོ་བཅུག་ཡག་དེ། ཅི་རེད་ཟེར་ན་བརྩོན་འགྲུས། བརྩོན་འགྲུས་ཟེར་མཁན་དེ་མི་དེ་གི་ཁོ་རང་དགའ་ཚར་བའི་གཞུག་གུ་དེ་ལ་གང་བྱས། དེ་ནས་དེའི་དེ་ལ་ཤུགས་རྒྱབ་ཡོང་གི་ཡོད་ས་རེད། རང་བཞིན་གྱིས། དཔེར་ན། ང་ཚོ་འདི་ལ་ཡ་ད་ཁྱེད་རྣམ་པ་འདི། ཐིམ་ཕུག་བསྡད་མཁན། ཀ་ལིམ་པུང་བསྡད་མཁན། རྡོ་རྗེ་གླིང་བསྡད་མཁན། བི་རིལ་བསྡད་མཁན་ཚོ། མེ་སི་ཟེར་མཁན་འདྲ་དང་ནེ་མར་ཟེར་མཁན་འདྲ་ཚོ། འབྲེལ་བ་མེད་པ། ཡིན་ན་ཡང་དེ་ཚོ་ག་པར་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་དེ་ཚོ་ཐམས་ཅད་ཁྱེད་རྣམ་པར་ཕལ་ཆེར་གསུང་རྒྱུ་ཡོད་ཀྱི་རེད། ཅི་རེད་ཟེར་ན། ཁོ་ལ་དེ་ནི་དབྱིངས་ཞུགས་ཚར་རོ། ད་དབྱིངས་འོ་དེ་རེད་དེ་རེད། ཚིག་དེ་རེད། བརྩོན་གང་དགེ་ལ་སྤྲོ་བའོ་ཟེར་མཁན་དེ་དགེ་བ་ལ་དབྱིངས་ཞུགས་དགོས། དབྱིངས་ཞུགས་ཡོད། དེ་ཡིན་དུས་གང་ན། དེ་ནས། ད་འདི་གང་ཟེར་ལེ་ལོ་འདྲ་མི་འདྲ་གསུམ་དང་ད་འདི་འདྲའི་བཀའ་མོལ་འདུག་ད་ཁྱེད་རྣམ་པ་གཟིགས་ན་འགྲིག་གི་རེད། ད་དེ་འདྲའི་གི་དེ་ནས་གང་ཟག་དགེ་བ་ལ་སྤྲོ་བ་གི་བརྩོན་འགྲུས་དེ་སླེབས། ད་དེ་དང་མཉམ་དུ་དེ་ནས་ག་རེ་བྱེད་དགོས་རེད་ཟེར་ན། དེ་ནས། བྱང་ཆུབ་ཀྱི་སེམས། ད་ཅིག་བྱང་ཆུབ་ཀྱི་སེམས། སྤྱི་བཏང་ཁ་སང་ཡང་ནས་ཡང་དུ་ཞུས་པ་ཡིན། བྱང་ཆུབ་སེམས་ཀྱི་ག་རེ་ཟེར་དགོས་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་བཟོ་ཡག་གི་ཅ་ལག་ཡོད་ན་མེད་ན་གཅིག་དེ་ད་དངོས་པོ་གི་གནས་ཚུལ་རྟོགས་ཡག་དེ་རེད་ཞུས་པ་ཡིན། ཡིན་ན་ཡང་ད་ལས་དང་པོ་པའི་རིགས་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདྲ་པོ་དེ། དེ་ནས་མཚམས་མཚམས་ལ་ང་ཚོ་དང་གཞན་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས། གཅིག་པ་རེད་བསམ་ནས། འདྲ་འདྲ་རེད་བསམ་ནས། ད་དེའི་སྒོམ་སྟངས་མང་པོ་ཞིག་གསུངས་ཡོད་རེད་སྤྱོད་འཇུག་ནང་ལ། དེ་ཚོ་བསམ་བློ་བཏང་། དེ་ནས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས། རང་མི་གཞན་དག་གི་ས་ཆ་ལ་བཞག་གཞན་མི་གང་ཟག་རང་རང་གི་ས་ཆ་ལ་བཞག་ནས། ད་དེ་ཚོའི་གྲས་དེ་དཔེ་མ་སྲིད་ངས་ཁ་སང་དང་པོ་ཞུས་ཡིན་པ་དེ། དེ་ཡང་བསྐྱར་ཅིག་དྲན་རོགས་གནང་། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་དང་དཔེར་ན། རང་དང་མི་གཞན་དག་གཉིས་འདྲ་མཉམ་རེད་ཟེར་ནས་བསམ་བློ་བཏང་སྟངས་དང་གཅིག་ང་མི་གཞན་གྱི་གོ་ས། མི་གཞན་རང་གི་གོ་ས་ལ་ཡོད་བསམ་ནས་བསམ་བློ་བཏང་སྟངས་དེ། ལོ་2500་གི་སྔོན་ལ་རྒྱ་གར་ལ་སྐད་ཆ་དེ་བྱུང་བ་རེད་ད། ཧ་ལས་མ་རེད་པས་ཡ། ད་དེ་ཚོ་ཧ་ལས་པ་རེད། ཚན་རིག་དང་དཔལ་འབྱོར་དང་དེ་འདྲས་ཀྱི་ཞེ་པོ་བཤད་བསྡད་མཁན་གྱི་མགོ་སེར་གྱི་ལུང་པ་དེ་ཚོ་ངས་ཁ་སང་ཞུས་ཡིན་པ་དེ། སྤྱོད་འཇུག་རྩོམ་དུས་སྒང་ལ། སྤྱོད་འཇུག་ད་སྤྱོད་འཇུག་གི་སྔོན་ལ་ཡོད་རེད་བ། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དང་མཉམ་པའི་བྱང་ཆུབ་ཀྱི་སེམས་དེ་སྤྱོད་འཇུག་གི་སྔོན་ལ་ཡོད། སྤྱོད་འཇུག་ད་ཕྱིས་སུ་རེད་བ། ད་ཕྱོགས་གཅིག་ནས། ཡིན་ན་ཡང་སྤྱོད་འཇུག་འབྲི་བའི་སྐབས་སུ། ད་སྤྱོད་འཇུག་བཤད་པའི་སྐབས་སུ་དབྱིན་ཇི་གི་ལུང་པ་མེད་རེད་ཞུས་ཡིན་པ། ད་ད་ལྟ་ང་ཚོ་ཐམས་ཅད་དབྱིན་ཇི་གི་ལུང་པ་ལ་ཧ་ལས་བསྡད་དགོས་རེད། ད་དབྱིན་ཇིའི་ལུང་པ་སྐྱབས་དང་མགོན་དང་། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ནང་བཞིན་མཐོང་བསྡད་དགོས་རེད་ང་ཚོ་ཐམས་ཅད། ད་དབྱིན་ཇི་གི་སྐད་ཟེར་མཁན་དེ་ཤེས་འདོད། ཐམས་ཅད་ཀྱི་འུར་འུར་ཟིང་ཟིང་། དེའི་ནང་ནས་རྒྱ་གར་འདྲ་པོ་དེ་ཚོ་དང་དབྱིན་ཇི་སྤྱི་གཙུག་ལ་སྒོམ། སྙིང་ཁ་ལ་སྒོམ་འགྲོ་བསྡད་རྒྱ་གར་འདྲ་པོ་དེ་ཚོ། ཡིན་རྒྱུ་ཁོ་རང་ཚོ་ཐམས་ཅད་ཡ་ང་ཉམས་ཉེས་བཅུག་མཁན་དེ་ད་དབྱིན་ཇི་རེད་བ། ཐམས་ཅད་མེད་པ་བཟོ་བཞག་མཁན། འཕྲོག་བཅོམ། དེ་ནས་གང་ཟག་རྐུ་དེ་འདྲ་བྱས་རེད་དེ། ཡིན་ན་ད་རྒྱ་གར་ས་དེ་འདྲ་ཡོད་རེད། དངོས་གནས་རེད་གོ། ཁྱེད་རྣམ་པ་དྲིས་དང་། ངོ་ཤེས་པ་རྒྱ་གར་ཚོ་ཡོད་ན་ཤེག་སི་པི་ཡར་སུ་རེད་ཟེར་ན་ཕལ་ཆེ་བ་ག་ཧ་གོ་གི་རེད། རྒྱ་གར་མི་ཚོ། ཤཱནྟ་དེ་བ་སུ་རེད་ཟེར་ན་མང་ཆེ་བ་ཧ་གོ་གི་མ་རེད། ཡིན་རྒྱུ་ཁོ་རང་ཚོ་གི་གུ་ཇུ་རཱཏ་གི་མི་དེ་རེད་བ་ད། ཤཱན་ཏི་དེ་བ་90་མི་རེད་འདུག་བ། དོན་དག་ཐོག་ཏུ་ད་ལྟ་ང་རང་ཚོའི་རྒྱ་གར་གྱི་མོ་དི། Prime Minister མོ་དི་གི་ཕ་ཡུལ་ནས་རེད་བསྡད་པ་རེད་བ། ད་ཁོ་གུ་ཇུ་རཱཏ་གི་མི་རེད། ཡོད་མ་རེད། རྒྱ་གར་ཚོ་གང་རྒྱུས་གང་ཡང་མེད་རེད། ད་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དང་མཉམ་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཚོ་དངོས་གནས་འདི་འདྲའི་གི་བསམ་བློ་རླབས་ཆེན་པོ་ཧ་ཅང་གི། ད་བསམ་བློ་རླབས་ཆེ་ན་ཕན་ཐོགས་མེད་ན་གང་ཡང་ཆོས་ཟེར་ཅི་མེད་རེད་བ། ཟླ་བ་ནང་འགྲོ་ཡ་ཟེར་གི་འདྲ་ན་དེ་ནི་ག་སྒྲ་གཅན་ལ་འགྲོ་གི་ཡོད་རེད་ཟེར་གི་འདྲ་ཚོ་ད་སྤྱི་ཚོགས་ལ་ད་ཅིག་ཧ་ལས་པ་ད་རེད་བ། ད་ཚན་རིག་ད་ཅིག་ང་ཚོ་ང་དང་ང་ཚོ་དང་ཁྱེད་དང་ང་གཉིས་གཉིས་ལ་ཡ་ཁོ་ཚོ་ཟླ་བ་ནང་འགྲོ་བ་གི་ང་ཚོ་ལ་ཞེ་དྲག་ཅིག་ཕན་ཐོགས་གི་མི་འདུག་བ། ད་ལྟ་གནས་སྐབས་ཅིག་ལ། ཁ་ཡོད་ལག་ཡོད་ཕན་ཐོགས་གང་ཡང་མེད་རེད་ཚུལ་སུ་སྤྲད། ཡིན་ན་ཡང་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཟེར་གི་འདྲ་དང་མཉམ་པའི་བྱང་ཆུབ་ཀྱི་སེམས་ཟེར་གི་འདྲ་ཚོ་དངོས་གནས་ཕན་དགོས་རེད་བ། ད་དེ་ད་ལྟ་ང་རང་ཚོ་གི་མ་བཟོ་བསྡད་རེད་མ་གཏོགས། དཔེར་ན་དབྱིན་ཇི་གི་ཚིག་ད་ཡང་དབྱིན་ཇི་ལ་ཡ་གང་ཟག་བཀའ་བརྒྱུད་བཏང་གིན་བཏང་གིན་ང་རང་གི་ཡང་འདི་ལ་ཡ་དབྱིན་ཇི་གི་དཔེ་མང་པོ་ཅིག་བཞག་བསྡད་དགོས་ཀྱི་འདུག་དབྱིན་ཇི་གི་ཚིག་ནང་ཡོད་རེད། གང་ཟག་གང་ཟག་in his shoes ཟེར་གྱི་འདྲ་པོ་དེ་འདྲ་ཡོད་རེད། ཚིག་དེ་ཚོ་ང་རང་རང་སོ་སོ་གི་རྐང་པ་དེ་མི་གཞན་གྱི་ལྷམ་གོག་ནང་ལ་བཙུགས་ན་ཟེར་དོན་དག་རྡོག་རྡོག་དེ་ནས་ལྟ་སྟངས་དང་བསམ་བློ་བཏང་སྟངས་དང་འགྲེལ་པ་རྒྱབ་སྟངས་དང་གོ་བ་གོ་སྟངས་དང་དེ་ཚོ་ཐམས་ཅད་རང་མི་གཞན་གྱི་གོ་ས་ལ་བཞག་ནས་དེ་ནས་སྐད་ཆ་ཉན་ན་ཉན་བཤད་དེ་ནས་འཇུག་ལྡོག་བྱས་པ་ཡིན་ན། དེ་ནས་ཚོར་བ་ཁག་ཁག་ཅིག་སླེབས་ཀྱི་རེད་ཟེར་གྱི་ཡོད་རེད་པ། ད་དེ་རེད་དོན་དག་རྡོག་རྡོག་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་རྐྱང་པ། མཉམ་འབྲེལ་རྒྱལ་ཚོགས་United Nation ཡོད་པ། ད་ལྟ་United Nation མཉམ་འབྲེལ་རྒྱལ་ཚོགས་ཀྱིས་ལོ་རེ་རེ་ལ་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྐོར་དེ་ལ་ཡ་ཚོགས་འདུ་ཉི་མ་ཕྱེད་ཀ་ཙམ་ཚོགས་བཞག་པ་ཡིན་ན་ཡང་དངོས་གནས་འཛམ་བུ་གླིང་ལ་ཕན་ཐོགས་ཀྱི་ཡོད་རེད། དངོས་གནས་བྱས་ན། སྲིད་དོན་གྱི་སྟེང་ནས་ཡིན་ན་རེད། ཚན་རིག་སྟེང་ནས་ཡིན་ན་རེད། དཔལ་འབྱོར་གྱི་སྟེང་ནས་རེད། ཕྱུག་པོ་སྤྲང་པོ་གཉིས་བར་ལ་ཡིན་ན་རེད། དངོས་གནས་དེ་ལ་ཡི་ད་དངོས་གནས་ལྟ་རྒྱུ་འདི་ཡིན་ན་ད་དོ་སྣང་བྱེད་ཀྱི་ཡོད་མ་རེད། བདག་གཞན་བརྗེ་ཡ་ཅིག་ད་ག་བ་ག་བ། རང་གཅེས་འཛིན། གཞན་དག་ཐམས་ཅད་ལ་དོ་སྣང་མེད་ཐག་ཆོད་རེད། ཁྱེད་རྣམ་པ་དེ་གོ་དགོས་ཀྱི་རེད་ད། ནུབ་ཕྱོགས་པའི་དེ་གཅིག་འགྲོ་བ་མི་ལ་འགྲོ་བ་མིའི་ཐོབ་ཐང་རང་དབང་ཅི་གཅིག་ཟེར་དུས་རྫུན་ནང་ནས་རྫུན་རླབས་པོ་ཆེ་རེད་དེ། རང་འདོད་ཀྱི་ཆེ་དགོས་ན་ཁོ་ཚོའི་གྲས་ལས་ཆེ་ཙམ་ཅིག་རྩ་ནས་ཡོད་མ་རེད། རྩ་ནས། རང་འདོད་ང་རྒྱལ། དེ་ཡང་ནུབ་ཕྱོགས་པ་གི་བསམ་བློ་ནང་འདི་ལ་ང་ཚོའི་བསམ་བློ་དེ་ད་མཆོག་ཏུ་གྱུར་པ་ཡག་ཤོས་ང་ཚོའི་བསམ་བློ་བཏང་སྟངས་ཡིན། མི་ཐམས་ཅད་དེ་དེ་འདྲ་རང་བཟོ་དགོས་ཀྱི་ཡོད་བསམ་ནས། དེའི་བསྟན་པ་དེ་སྤེལ་ཨེ་ཐུབ་ལྟ་འགྲོ་བསྡད་ཀྱི་ཡོད་རེད་པ་ད། དེའི་ཕུགས་དེ་ལ་ཚོང་རྒྱག་ཡག་གི་བསམ་བློ་དེ་རང་ཡོད་རེད་ད། དེ་ནས་དཔེ་མཁས་པ་ཡོད་རེད། དཔེ་མ་སྲིད་ཀྱི་མཁས་པ་ཆེན་པོ་རེད། ཁོང་ཚོ་དེ་བཟོ་ཡ་ལ། དཔེར་ན། ཇིན་སི་ཟེར་མཁན་གྱོན་ཡ་མི་འདུག་པས། ད་ལྟ་དོར་མ་ཇིན་སི་ཟེར་མཁན་ཅིག་གྱོན་ཡ་ཡོད། སྔོན་པོ་ཅིག་ཇིན་སི་ཟེར་མཁན་ཅིག་གྱོན་རྒྱུ་ཡོད། ད་ཅི་མཁྱེན་གྱི་རེད། ཇིན་སི་སྟོད་གོས་ཐུང་། ད་དེ་ཇིན་སི་ཟེར་མཁན་དེ་ལ་ཅིག་ཡག་རྒྱུ་ངོ་མ་ཡོད་མ་རེད། ད་དེ་ལ་བསམ་བློ་ཡག་པོ་བཏང་ན། ཅིག་སྔོན་པོ་འདྲ་ཅིག་ཡོད་རེད་ཁོ་ལ། དེ་ཅིག་གུར་བཙེམ་ཡག་གི་ཅ་ལག་ཅིག་ཡོད། ང་ཚོ་དུས་རྒྱུན་གང་ས་རས་མཐུག་པོ་ཅིག་ཡོད། དེ་འདྲའི་ར་ཅིག་ཡོད་རེད་པ་ད། གུར་བཙེམ་ཡག་དེ་བྱས། དེ་ནས་ཅུ་ཝིང་གམ་ཟེར་མཁན་ཅིག་ཟ་ཡ་མེད་པ་རྩ་ནས་རྫོགས་ཡ་རྩ་ནས་མེད་ཆོག་པ་ཟ་བསྡད་ཡ་ཅིག་ཆ་བསྡད་ཡ་ཅིག་ཡོད། ད་དེ་ཚོའི་གྲས་དེ་ཁོ་ཚོས་བཟོས་རེད་པ། དེ་བཟོས་ཀྱིན་དེ་བཟོ་ཚར་བའི་ཤུལ་ད་དེ་ཕ། དེ་ནས་ཕ་བཙོང་ཐང་འདྲ་ཟེར་བ་རེད། ད་དེ་ཕ། ད་དེ་ཡིན་དུས་ད་ཁྱོན་ནས་ཤར་ལྷོ་ནུབ་བྱང་ཡོངས་སུ་རྫོགས་པ་ནས་ཇིན་སི་གོས་ཐུང་དེ་མར་འགྲོ་དེ་གོ་ད་དེ། དེ་ནས་ཅུ་ཝིང་གམ་ཟ་ཡ་ད་དེ་ཚོ། ཚོང་གི་བསམ་བློ་སླེབས་བསྡད་རེད། དེ་འདྲའི་གི་ཁོར་ཡུག་ནང་དེ་ལ་དངོས་གནས་བྱས་ན། དངོས་གནས་བྱས་པ་ཡིན་ན་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཀྱི་སྐོར་དེ་ལ་དངོས་གནས་མཉམ་འབྲེལ་རྒྱལ་ཚོགས་འདྲ་པོ་ཅིག་ད་མཉམ་འབྲེལ་རྒྱལ་ཚོགས་མ་བྱུང་ན་རྒྱ་གར་རྒྱལ་ཁབ་འདྲ་ཅིག་ཡིན་ན། ང་ཚོ་དེ་ནི་རྒྱ་གར་གྱི་རིག་གཞུང་ཐུན་མོང་མ་ཡིན་པ། སངས་རྒྱས་ཤཱཀྱ་ཐུབ་པ་གིས་མཛད། ནཱ་ལེནྡྲ་དང་བི་ཀྲ་མ་ལ་ཤཱི་ལ་དང་དེ་ཚོ་ལ་ཡང་ དཔེ་ལ་བྱས་པ་གི་དེ་ནི་བདག་གཞན་བརྗེ་བ་ཟེར་མཁན་གྱི་སི་ཊ་རེ་ཊི་ཇི། ད་དེང་སང་ཡོད་རེད། ཅིག་གང་ཟག་ལི་ཌར་ཤིབ་ཊེ་ནིང་ཟེར་མཁན་འདི་འདྲ་མི་འདྲ་བའི་ཅིག་པོ། དབུ་ཁྲིད་ཀྱི་ཟབ་སྦྱོང་ཟེར་མཁན་འདྲ་དང་མེ་ནེ་ཇི་མེན་ཊི་ཊེ་ནིང་ཟེར་མཁན་འདི་འདྲ་མེད་པས། ཡོད་རེད་པ། ད་དེབ་ག་ཚད་ཡོད་རེད། རྒྱག་ཚད་ཡོད་པ། དེབ་ཚོང་ཁང་ནང་འདྲ་ན་ཡོད་རེད་པ། དེ་ཚོ་ལ་དངོས་གནས་བྱས་ན་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་སྐོར་ལ་སྐད་ཆ་བཤད་བྱ་བ་ཡིན་ན་དངོས་གནས་དབུ་ཁྲིད་དེ་དེ་དུས་སླེབས་དགོས་རེད་ད། དབུ་ཁྲིད་ཟབ་སྦྱོང་དེ། དབུ་ཁྲིད་མཁན་ཚོ་གི་ཁྲིད་མི་ཤེས་ཡག་གི་རྒྱུ་མཚན་དེ་ཅི་རེད་ཟེར་ན། མགོ་ལ་བསྡད་མཁན་གྱི་དཔོན་པོ། མགོ་ལ་བསྡད་མཁན་གྱི་བླ་མ་ཚོ་གིས་འོག་ལ་བསྡད་མཁན་གྱི་འཁོར་སློབ་མ་ཞབས་ཕྱི་ཐམས་ཅད་ཀྱི་བདེ་སྡུག་རྒྱུས་མེད་པ་རྩ་ནས། བདག་གཞན་བརྗེ་བ་ག་བ་ག་བ་དེ་དུས་ཡོད་མ་རེད། ང་ཚོ་འདྲ་བླ་མ་འདྲ་པོ་དེ་ཚོ་གིས་དེ་ནས་མར་འོག་གི་མར་མི་ཚོ་གི་ལྷམ་གོག་ནང་དུ་ང་ཚོ་གི་རྐང་པ་བཙུགས་ཐུབ་ཀྱི་མེད་པ། དེ་ལ་བརྟེན་ནས་དེ་ནས་ཁོ་རང་དབུ་ཁྲིད་ཐུབ་ཀྱི་ཡོད་མ་རེད། ཕ་རོལ་པོ་གི་དེ་ནས་བསམ་བློ་བཏང་སྟངས། ཕ་རོལ་པོ་གི་བདེ་སྡུག་དེ་ང་ཚོ་གི་ཏོག་ཙམ་ཅིག་ང་ཚོ་དེའི་གོ་ས་ལ་ཕར་སླེབས་ན། དེ་ནས་རྒྱུས་ཡོད་ན་དབུ་ཁྲིད་དཔེ་ཆགས་ཀྱི་རེད། དབུ་ཁྲིད་ཡག་པོ་ཆགས་ཀྱི་རེད། དེ་དབུ་ཁྲིད་དེ་དབུ་ཁྲིད་པ་ཙམ་གྱིས་ལ་ད་ཞེ་དྲག་ཞེ་དྲག་ཅི་ཧ་ལས་ཀྱི་ཡོད། དངོས་གནས་དབུ་ཁྲིད་བཟང་པོ་ཆགས་ཀྱི་རེད་པ་དེ། དེ་ཡིན་དུས་གང་ལ་ད། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཟེར་མཁན་འདྲ་པོ་དེ་ཚོ་སྒོམ་ཡ་ད་དེ་ཚོ་ཡོད་རེད། ད་ངས་ད་ལྟ་འདི་ཚོ་ཞུ་དགོས་ཡ་རྒྱུ་མཚན་དེ་ཅི་རེད་ཟེར་ན། སྤྱོད་འཇུག་ཟེར་དུས་གང་ལ་ཅིག་ཁོ་ཆོས་བྱེད་མཁན་ཚོ་གི་མི་ཚོ་གི་སྐད་ཆ་རེད་བསམ་ནས་ཅིག་དེའི་ནང་དུ་ཀླད་པ་རྙིང་པ་གི་སྐད་ཆ་མང་པོ་ཅིག་མི་ལ་ཕན་སེམས་བྱེད་དགོས་རེད་ད་ཟེར་མཁན་འདྲ་དང་། སྦྱིན་པ་བཏང་དགོས་རེད་ད་ཟེར་མཁན་འདྲ་དང་། ཚུལ་ཁྲིམས་སྲུང་དགོས་རེད་ད་ཟེར་མཁན་འདྲ་པོ་དེ་འདྲའི་གི་སྐད་ཆ་ད་ཅིག་ལོ་2000་གི་སྔོན་གྱི་སྐད་ཆ་རྙིང་པ་དེ་འདྲ་དེ་མ་གཏོགས་ང་ཚོ་ཕོ་གསར་མ་གསར་ཚོ་ལ་མཁོ་ཡག་གི་སྐད་ཆ་ཡོད་མ་རེད་བསམ་བསམ་འདྲ་པོ་དེ་འདྲའི་བསམ་བློ་བཏང་མཁན་མང་པོ་ཡོད་རེད་པ། བྱས་ཙང་དེ་གི་དེ་ནས་ད་ལྟ་དབུ་ཁྲིད་ཟབ་སྦྱོང་ཟེར་མཁན་འདྲ་ད་དེ་ཚོའི་སྐོར་དེ་ལ་ཡ་ཚུར་བསྒྲིགས་ནས་ངས་ཞུ་བསྡད་ཡ་དེ་དེ་ཡིན། འོ་དེ་བྱས། ད་མ་སང་ཉིན་ཕལ་ཆེར་ཚར་གཅིག་ཞུས་བྱས་ནས་དེ་ནི་ཕལ་ཆེར་འགྲིག་ས་རེད་གོ། ད་སང་ཉིན་དེ་ནི་ང་ཚོ་ག་རེ་ཞུ་གི་ཡིན་ཟེར་ན། དེའི་སྐོར་ཞུ་དགོས་དྲན་སོང་། ད་དངོས་པོ་གི་གནས་ཚུལ་ཟེར་མཁན་དེ་ཧ་གོ་ཡ་དེ་ད་གནད་འགག་ཆེན་པོ་ཡིན་བསྡད་དུས། ད་དངོས་པོ་གི་གནས་ཚུལ་ཟེར་མཁན་དེ་ད་རྟོགས་དགོས་ཀྱི་རེད། འོ་ད་དངོས་པོ་གི་གནས་ཚུལ་དེ་ཡག་པོ་རེད། རྩ་ཆེན་པོ་རེད་ཟེར་ནས་བླ་མ་འདི་གིས་ཡང་ནས་ཡང་དུ་ཉི་མ་མང་པོ་བཤད་སོང་། ད་དངོས་པོའི་གནས་ཚུལ་དེ་རྟོགས་དགོས་ཀྱི་འདུག་དངོས་པོ་གི་གནས་ཚུལ་དེ་རྟོགས་ཡག་ལ་ཐབས་ཤེས་ག་རེ་ཡོད་ན་བསམ་ནས་ད་སྐད་ཆ་ཞིག་སླེབས་ཡོང་གི་རེད་ད། ད་དེ་དངོས་པོ་གི་གནས་ཚུལ་དེ་རྟོགས་ཡག་གི་ཆེད་དུ། དེ་ནས་རྒྱ་གར་བ་གི་སྐད་ཆ་བཤད་སྟངས་ཐུན་མོང་མ་ཡིན་པ་ཅིག་ཡོད་རེད། དེ་ཕལ་ཆེར་རྒྱ་གར་བ་གི་སྐད་ཆ་བཤད་སྟངས་རེད་ཤག་རྒྱ་གར་གི། དབྱིན་ཇི་འདྲ་པོ་དེ་ཚོ་དེ་འདྲ་བཤད་གི་ཡོད་ས་མ་རེད། རྒྱ་མི་གིས་ཡང་དེ་འདྲ་བཤད་གི་ཡོད་ས་མ་རེད། རྒྱ་གར་གི་མི་ཚོ་གི་ཐུན་མོང་མ་ཡིན་པ་དེ་ཡང་རིག་གཞུང་རྙིང་པ་ཟེར་གོ། དེང་སང་ད་ངས་ཞུས་ཡིན་པ་རྒྱ་གར་གི་མི་གི་ཀླད་པ་ནང་དུ་དབྱིན་ཇི་འཛུལ་ཚར་རེད། ཁོ་རང་ཚོ་གི་རིགས་ལམ་དེ་ཚོ་བརླག་ཚར། མང་ཆེ་བ་ཡོད་མ་རེད་རྒྱུས། རྒྱ་གར་གྱི་བསམ་བློ་བཏང་སྟངས། རྒྱ་གར་གྱི་སྐད་ཆ་བཤད་སྟངས་ཀྱི་ག་རེ་ཡོད་རེད་ཟེར་ན། བདེན་པ་གཉིས་ཟེར་མཁན་གྱི་སྐད་ཆ་ཞིག་བཤད་རྒྱུ་ཅིག་ཡོད་རེད་དེ། བདེན་གཉིས་ཀྱི་སྐོར་ལ། དེ་ཡིན་རྒྱུ་གང་རེད་ཟེར་དུས། དངོས་པོ་གི་གནས་ཚུལ་དེ་གཏན་ལ་ཕབ་ཡག་གི་ཆེད་དུ་ཟེར་བ་ར། གཏན་ལ་ཕབ་ཟེར་དུས་ད་དངོས་པོ་གི་གནས་ཚུལ་ག་རེ་ཡིན་གང་ཡིན་གང་ཡིན་ད་དེའི་སྐོར་ལ་སྐད་ཆ་ཞིག་བཤད་མ་བཤད་རང་བཤད་རེད། ད་དངོས་པོ་གི་གནས་ཚུལ་དེ་ཅིག་ཧ་གོ་དགོས་ཀྱི་ཡོད་རེད། ད་དེ་ལ་ལག་ཆ་ཅིག་དགོས་ཀྱི་རེད། ལག་ཆ་ཅིག་ད་ལག་ཆ་ཡོད་ན་མེད་ན་དེ། དེ་ནི་མ་གཞི་སྤྱིར་བཏང་འོ་རེད། ད་བདེན་པ་གཉིས། བདེན་གཉིས་ཀྱི་སྐད་ཆ་དེ། ད་དེ་ཤེས་རབ་ལེའུ་ནང་དུ་ལ་མགོ་དེ་ན་ཡོད་རེད། དོན་དམ་བློ་ཡི་སྤྱོད་ཡུལ་གང་ཡིན་གང་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་གྱི་འདྲ་པོ་དེ་འདྲའི་མ་དེའི་སྐོར་དེ་ལ་བདེན་གཉིས་ཀྱི་སྐོར་དང་། དེ་དང་འབྲེལ་བའི་གི་སྐད་ཆ་ཁ་ཤས་ཅིག་ཞུ་དགོས་དྲན་སོང་། དེ་ནས་ཕལ་ཆེར་དེ་རང་མིན་འགྲོ། དེ་ནས་ཁྱེད་རྣམ་པ་ཅི་ད་ག་རེ་ཟེར་དགོས་རེད། ད་རུང་དམིགས་བསལ་གྱི་ཅི་ད་དྲི་བ་རེ་དེ་འདྲ་ཡོད་ན་ནི་མ་གཏོགས། དེ་དྲི་བ་ད་དམིགས་བསལ་ཅིག་ཡོད་ཀྱི་མ་རེད། ད་འདི་ཚོ་ར་དྲི་བ་བཏང་དགོས་ཡ་ཅི་ད་དེ་ཁོ་སྐད་ཆ་དཔེ་ཁ་ཅིག་རྩིས་སྒྲུག་ནི་ཞེ་དྲག་ཞེ་དྲག་གང་ཡང་མེད། སྤྱིར་བཏང་དེ་འདི་མ་མཁྱེན་པ་དེ་ཚོ་ནི་ཡོད་མ་རེད་གང་ཡང་། ངས་ད་ལན་གཙོ་བོ་དམིགས་བསལ་གྱི་འདི་ཞུ་ཡ་དེ། གང་ཟག་ནང་ཆོས་དེ་ད་ཉམས་ཀྱི་ན་ཅི་ཡོད་རེད་ཟེར་གོ་རེད་བ་ད། ད་ཁང་པ་འདྲ་པ་དེ་ཚོ་ད་མང་པོ་བརྒྱབ་ཡོང་གི་འདུག་བ། ག་ས་ག་ས་ལ་དགོན་པ་འདྲ་པ་དེ་ཚོ་ཡིན་ན་ད་ནང་ཆོས་ཉམས་ཟེར་མཛུབ་གུ་བཙུགས་ས་གཅིག་དེ་མི་ནང་ཆོས་དེ་ཐོས་བསམ་བྱེད་མཁན་ཉུང་ཉུང་འདྲ་ཟེར་གོ་རེད་བ་དེ་འདྲས། དེ་ནས་ད་ཐོས་བསམ་བྱེད་མཁན་ཉུང་ཉུང་གི་སྐྱོན་ཆེ་ཤོས་གཅིག་དེ་ག་ནས་ཡོང་གི་འདུག་ཟེར་དུས་ང་རང་ཚོ་གི་དེ་ནས་ཐོས་བསམ་བྱེད་སྟངས་འདྲ་པོ་དེ། དེའི་ནང་ནས་དམིགས་བསལ་གྱི་ལས་དང་པོ་པ་ཚོ་ལ་ཕོ་གསར་མོ་གསར་ཚོ་ལ་གོ་བརྡ་སྤྲོད་སྟངས་དེ་ཚོ་ཏོག་ཙམ་ཅིག་ཐུགས་བསམ་བཞེས་ཡ་ཅིག་མེད་འགྲོ། དེ་ངས་ཁ་སང་ནས་ཞུས་པ་ཡང་གཏིང་ཟབ་པོ་བྱེད་ཐུབ་མཁན་གྱི་རིགས་ལ་དེ་ང་ཚོའི་ནང་ཆོས་སློབ་སྦྱོང་བྱེད་སྟངས་རྙིང་པ་ཅིག་ཡོད་རེད། ལམ་བདེ་བ་ཐེག་པ་ཆེན་པོ་ལ་བརྟེན་ནས་གཤེགས་པའི་གང་ཟག་གཤེགས་པས་ན་བདེ་བར་གཤེགས་པ་གཤེགས་ཟེར་མཁན་འདྲ་དང་དེ་ནི་ཅིག་ཟེར་ཡོད་རེད་བ། ད་ཅིག་རྒྱ་གར་ཟེར་མཁན་དེ་ལ་ཡང་ཅིག་ག་ཅིག་རྒྱ་གར་ཡུལ་གཅིག་གཅིག་གཉིས་གཉིས་མ་མ་གཅིག་ཡོད་རེད་ཟེར་དེ་ནང་ནས་རྒྱ་གར་དེ་ནི་བོད་ཟེར་མཁན་དེ་ལ་ཡང་སྟོད་མངའ་རིས་སྐོར་གསུམ་ཡོད་རེད་བ། ད་གང་དང་གཅིག་གཅིག་མང་པོ་ཅིག་ཡོད་བ། ད་དེ་ཚོ་རེ་རེ་བཞིན་དུ་དེ་ཚོ་ཡང་གལ་ཆེན་པོ་རེད་ཤག་ཐ་སྙད་རིག་པ་རེད་བ། ད་དེ་ཚོ་རེད་དེ་གནད་འགག་ཆེན་པོ་ཡིན་ས་རེད་གོ། ཐ་སྙད་དེ། ཐ་སྙད་ཟེར་མཁན་དེ། གང་རེད་ཟེར་ན་ཐ་སྙད་ཟེར་མཁན་དེ་ཡང་ཡུལ་དང་དུས་ཀྱི་འགྱུར་བ་ཆེན་པོ་ཅིག་ཆགས་ཡོད་ས་རེད། ཡུལ་དང་དུས་དང་སློབ་སྦྱོང་འདྲ་མི་འདྲ་གི་དབང་གིས་ཐ་སྙད་ཟེར་མཁན་དེ། དཔེར་ན། ང་ཚོ་གི་ད་ལྟ་སྙིང་རྗེ་ཟེར་མཁན་སྐད་ཆ་ཅིག་མེད་པའི་ཐ་སྙད་ཅིག་དེའི་གྲས་དེ་ད་ང་ཚོའི་གྲས་ང་ཚོའི་གྲས་སྙིང་རྗེ་ཟེར་དུས་གང་ན་ཏོག་ཙམ་བསམ་བློ་བཏང་ཤེས་མཁན་གྱི་གྲས་དེ་གིས་ད་ལྟ་དབུ་མ་འཇུག་པ་གི་མཆོད་བརྗོད་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་མཁན་དེའི་སྙིང་རྗེ་དེ་ཚོ་ད་གོ་བ་ཏོག་ཙམ་ལེན་གྱི་རེད་བ། ད་སྙིང་རྗེ་གསུམ་ཟེར་མཁན་འདྲ་དེ་ཚོ། ད་ང་ཚོས་ཚིག་སྙིང་རྗེ་ཟེར་མཁན་དེ་བེད་སྤྱོད་བཏང་ནས། དེ་ནས་བཤད་ཡག་སྙིང་རྗེ་གི་སྐོར་བཤད་ས་གི་མི། འབྲུག་པ། བོད་པ། འབྲས་ལྗོངས་པ། དེ་ཡང་ཀ་ལིམ་པོང་གི་གང་ཡིན་གོ། ཌོག་ཊར་གྷི་རེམ་ཟེར་མཁན་གྱི་སློབ་གྲྭ་དེ་འདྲ་ཅིག་ཡོད་རེད། དེ་ནས་རྡོ་རྗེ་གླིང་ལ་ནོར་ཐ་པོའིན་ཊི་ཟེར་མཁན་གྱི་སློབ་གྲྭ་དེ་འདྲ་ཡོད་རེད། དེ་ནས་སིམ་ལ་ལ་ཡང་སློབ་གྲྭ་དེ་འདྲ་ཡོད་རེད། དེ་ནས་ཡང་ཌལ་ཧོ་སི་ཟེར་མཁན་འདྲ་པོ་དེ་འདྲ་དང་། མུ་སུ་རི་ལ་དེ་ནས་སེན་ཇོར་ཇི་ཟེར་མཁན་འདྲ་དང་ཝན་བག་ཨེ་ལེན་ཟེར་མཁན་འདྲ་དེ་འདྲ་ཡོད་རེད། ད་དེ་འདྲ་གི་ཡེ་ཤུ་གི་སློབ་སྦྱོང་། དབྱིན་ཇི་གི་སློབ་སྦྱོང་དཔེ་དཔྱིས་ཕྱིན་པ་བྱས་ཚར་མཁན་གྱི་བོད་པ་ཕོ་གསར་མོ་གསར་ཚོ་ལ། ང་ཚོ་གི་བླ་མ་ཚོ་གིས་སྙིང་རྗེ་གི་སྐོར་བཤད་དུས། ད་ཁོ་ཚོ་གིས་སྙིང་རྗེ་ཟེར་ཚུར་གོ་ཡོང་དུས་ག་ན་ལམ་སང་ད་ཁོ་ཚོ་གི་ཀླད་པ་ནང་དུ་ལ་ད་དབྱིན་ཇི་གི་ཌིག་ཤོ་ན་རི་མང་པོ་ཡོད་རེད་བ། ད་ཚིག་མཛོད་ཐམས་ཅད་ཁོ་ཚོ་གི་ཀླད་པ་ནང་འཛུལ་བསྡད་རོ། བོད་པའི་ཚིག་སྙིང་རྗེ་ཟེར་དུས་ཁོ་ཚོའི་རྣམ་ཅོག་ནང་འཛུལ་ཡོང་དུས་ལམ་སང་དེ་ཀམ་པེ་ཤན་ཟེར་མཁན་དེ་འགྱུར་འགྲོ་གི་རེད། ཀམ་པེ་ཤན་ཟེར་མཁན་གྱི་ཚིག་དེ། དབྱིན་ཇི་གི་ཚིག་དེ་ལ་ཡེ་ཤུ་དང་ཁ་ཆེ་དང་དེ་ཚོ་གི་ཤན་ཞེ་པོ་ཅིག་ཞུགས་བསྡད་པ་རེད་ད་དེ། དེ་ཡིན་དུས་ད་དེ་གང་ཟག་སྐོར་ར་རྒྱབ་རྒྱབ། དེ་ནས་ང་ཚོའི་བོད་པ་ཕོ་གསར་མོ་གསར་ཚོ་གིས་ད་བསམ་བློ་ནང་དེ་ལ་དེ་ནི་ནང་པ་གི་སྙིང་རྗེ་དེ་བཤད་ཀྱི་ཡོད་མདོག་མདོག་རེད་གོ། ཡིན་ན་ཡང་ཁ་ནས་མར་ཐོན་ཡོང་དུས་ཡེ་ཤུ་གི་སྙིང་རྗེ་དེ་ཐོན་ཡོང་གི་རེད། བྱས་ཙང་ཐ་སྙད་ཟེར་མཁན་དེ་དཔེ་མ་སྲིད་བསམ་བློ་བཏང་ཡ་མང་པོ་ཅིག་འདུག་གོ། དེ་ལ་ཐ་སྙད་དེ། དེ་ཐ་སྙད་སྙིང་རྗེ་ཙམ་གྱིས་རེད་མི་འདུག་གང་ག་རེད་ཤག་ཉོན་མོངས་པ་ཟེར་མཁན་འདྲ་དང་། དེ་དངོས་གནས་དེ་ལ་ཡ་གང་ཟག་དོ་སྣང་ཆེན་པོ་བྱེད་དགོས་ན། དངོས་གནས་བྱས་ན་ང་རང་ཚོ་བཤད་གྲྭ་ཕ་གི་ངས་དེ་དྲན་སོང་། ང་ཚོས་ད་དཔེར་ན་རྫོང་སར་བཤད་གྲྭ་འདྲ་པོ་དེ་ཚོ་ཡིན་པ་ཡིན་ན། ཐ་སྙད་ཀྱི་སྟེང་དེ་ལ་ཁོ་རང་འཛིན་གྲྭ་ཟུར་དུ་བཙུགས། ཡང་སློབ་སྦྱོང་མང་པོ་ལོ་མང་པོ་བྱས་ཚར་བའི་གཞུག་གུ་དེ་ལ་ཐ་སྙད་རིག་པ་གི་སྟེང་དེ་ལ་དམིགས་བསལ་གྱི་དོ་སྣང་བྱས་བྱས་ནས། དེ་ནས་སློབ་སྦྱོང་བྱེད་དགོས་ཡ་ཅིག་ཡིན་ས་རེད་དེ། སྡིག་པ། འོ་དེ་སྡིག་པ། ང་ཚོ་བོད་པའི་བླ་མ་ཚོ་གིས་སྡིག་པ་མ་གསུངས་ཚར་བ། འབྲུག་པ་ཕོ་གསར་མོ་གསར། ཀ་ལིམ་པོང་ལ་སློབ་སྦྱོང་བྱེད་ཚར་ཆོག་མུ་སུ་རི་ལ་སློབ་སྦྱོང་བྱེད་ཆོག་གི་མི་ཚོ་གི་ཉན་དུས། སྡིག་པ་ཟེར་མཁན་དེ་ཁོ་ཚོའི་རྣམ་ཅོག་གཡས་པ་ནས་ཚུར་འཛུལ། ཀླད་པའི་ནང་དུ་ལ་དབྱིན་ཇི་གི་ཚིག་བེད་སྤྱོད་བཏང་བཏང་བཏང་། ཁ་ནས་མར་སིན་ཟེར་མཁན་དེ་ཐོན་ཡོང་གི་རེད། ངོ་མ་རེད། སིན་ཟེར་མཁན་དེ་ང་ཚོ་ནང་པ་གི་སྡིག་པ་དང་འདྲ་གི་མ་རེད་དེ། དེ་སྐད་ཆ་ཁྱད་མཚར་པོ་དེ་འདྲ་མང་པོ་ཡོད་རེད་ད་དེ། དེ་ལ། དེ་པས་ང་ཚོ་དེ་གཟབ་གཟབ་གནང་དགོས་ཡ་ཅིག་རེད་ཤག་ལགས་སོ། ད་ངས་དེ་རིང་ཡང་སྐད་ཆ་མང་མང་སོང་ད། ལགས་སོ། ཐུགས་རྗེ་ཆེ།